སྐྱབས་སུ་མཆི། ད་འུ་ང་དང་ལུང་པ་ཚོ་ཞབས་མེ་ནས་དམུལ་པ་ཚོ་དེ། གཏམ་རྒྱུད་ད་ལུང་པ་རྩ་འཐེན་སྟངས། ད་ང་དང་ཤད་ཁོར་པོ་ད་ཤད་ཚར་མེད་མི་ནུ་དེ་བྱུང་སོང་ནོ་ཡང་པོ། ངས་འུ་ཚོ་མ་འབྲུག་སྐྱིད་ཚོ་ན་འུ་ཚོ་མ་དེ་ངས་གནས་ཡིག་ནས་ང་འུ་མཐོང་ནོ་ད་འུ་ཚོ་མྱོང་ཚོ་སི་འུ་གནས་ཡིག་ཚོ་ལྷོག་ཡ། ཆོས་རིག་ལས་ཁུངས་ཡར་གནས་ཡིག་ལོང་། ད་ང་དང་འུ་ཚོ་ལུང་པ་ཚོ་སངས་རྒྱས་བྱང་སེམས་ཚོའི་བྱིན་གྱིས་བརླབས་སྟངས་རྩ་འཐེན་སྟངས་ད་ངས་འུ་ཚོ་མར་ཞུས་འདུག་མྱོང་ཚོ་སི་ཅིག་མཁྱེན་ནུ་ཡ་ཡ། གནས་ཡིག་ནང་ལྷོག་ཡ་ཅིག་མྱོང་ཚོ་སི་མཁྱེན་ནུ་གནང་སྟེ། ད་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཡ། ད་ད་མེ་100་200་ཡ་མ་བུ་ནི་དེ་ག་མེད་ན་སངས་རྒྱས་སྐུ་མྱ་ངན་ལས་འདས་ཡ། སངས་རྒྱས་ཀྱི་སྤྲུལ་པ་བླ་མ་དྲི་མ་མེད་པ་ཉིད་དེ་ཕེབས་པ་མ་ད་རྒྱ་གར་ར། ཨེ་ནས་ཨི་ཅིག་དེ་ག་མཁའ་འགྲོ་གསང་བ་ཡེ་ཤེས་ཉིད་དེ་ཕེབས་པ་མ། ཨི་གནས་གཅིག་གི་ལུང་བསྟན་ནས་ང་ཨ་ནི། མཁའ་འགྲོ་གསང་བ་ཡེ་ཤེས། བླ་མ་དྲི་མ་མེད་པ། མཁའ་འགྲོ་མ་དཔའ་བོ་དཔའ་མོ་མང་སི། ཨེ་ནས་ལུང་བསྟན་ནོ་ནོ་ཡིན་དང་། ལུང་བསྟན་ནོ་ང་དང་བོད་ཁ་བ་གངས་ཅན་ཞིང་ཨི་ཅིག་ནས་གི་ང་དང་ཚོ་མ་ནུ་པོ་ཚོ། ད་ལུང་བསྟན་ནས་ང་ལོ་ཡིན་དང་། ལུང་བསྟན་ཅིག་ང་དང་ཚོད་ཚད་ཡག་ན། ཨེ་ནས་དུས་རབས་བདུན་པ། དུས་རབས་བདུན་པ་ཨི་དིན་འདི་ག་མཁའ་འགྲོ་མ་དང་མཁའ་འགྲོ་གསང་བ་ཡེ་ཤེས་གནང་སའི་ལུང་བསྟན་ཅིག་ཟིན་ནོ་ཡིན་ན། ཨི་ནང་ཞིང་ཁམས་ཡིན་ཉག་ས། ཨི་ནང་གདུལ་ཞིང་ཡིན་ཉག་ས། འུ་ས་ཆུ་ཚོ་ཨི་ནང་གདུལ་བྱ་ནོ་ཡིན་ཉག་ས། ཨོ་ཡ་ལུང་བསྟན་ནོ་ནོ་ཡིན་ད། འུ་ད་དོ་དེ་པད་མ་དཀར་པོ་ཡིན་ན། ཨི་ཅིག་ད་བཞུགས། ད་ལོ་བརྒྱ་ཕྲག་བརྒྱད་པའི་ནང་ང་བརྒྱད་པའི་འགོ་སྟོད་ཕྱི་ཁ། ཨེ་ནི་རྒྱ་གར་ལྷོ་ནུབ་མཚམས་ཨུ་རྒྱན་ཡུལ་སློབ་དཔོན་རིན་པོ་ཆེ་མེ་ཏོག་པད་མ་ནང་ང་འཁྲུངས། ཨེ་ནི་རྒྱལ་པོ་ཨིནྡྲ་བོ་དྷི་སི་བོད་ནང་རྒྱལ་ཚབ་བསྐོས། ཨི་ཅིག་ད་རྒྱལ་པོ་མུ་ཆོ་རྒྱལ་སྲིད་སྤངས། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་ནང་བཞིན་རྒྱལ་སྲིད་སྤངས། ཕེབས་ཡ། ཨེ་ནི་ད་བོད་ཁ་ཕེབས། དུས་རབས་བརྒྱད་པ་ནང་ང་ཕེབས་པ་ཡིན། ད་དུས་རབས་བརྒྱད་པ་ནང་ང་སློབ་དཔོན་རིན་པོ་ཆེ་བོད་ཁ་ཕེབས། ཨེ་ནི་ད་ང་དང་སྟོད་དབང་ནང་ང་གནས་ཡོངས་རྫོགས་ཨ་ཅེ་བྱིན་གྱིས་བརླབས་པ་ཡིན། དེ་ནང་སྲིད་ལུང་བསྟན་བྱིན་གྱིས་བརླབས། ད་བལ་ཡུལ་སྐྱིད་མོ་ལྗོངས་ཉག་ས། ཨེ་ཅེ་ལུང་བསྟན་ནམ་ད། དུས་རབས་11་པའི་ནང་ང་རྒྱ་གར་ལྷོ་ཕྱོགས་ཨནྡྷ་པར་དེཤ་མགོན་པོ་ཀླུ་སྒྲུབ་གྲུབ་པ་གནང་ས་ཉེ་འགྲམ་ཡིན་པོ་ད། ཕ་དམ་པ་སངས་རྒྱས་ང་དང་ལུང་པ་ཕེབས་པ་ཡིན་པོ་ད། ཕ་དམ་པ་སངས་རྒྱས་ཨེ་ནས་ཤེའུ་སྟག་སྒོ་ནས་མར་ཕེབས་པ་ཡིན་ཉག་ས། ཤེའུ་སྟག་སྒོ་ནས་ད་རྒྱལ་སྒོ་ངོ་ད་ལ་དེ་རྩིས་དུ་མར། ཤེའུ་སྟག་སྒོ་ནས་ད་གནས་བྱིན་གྱིས་བརླབས་ས་ད་ཡོངས་རྫོགས་མིང་སྤྱི་མིང་མི་ཐོག་ལ་ཡིན་པོ་ད། ཕེབས་ཡ། ད་བོད་ནང་རྣམ་ཐར་ནས་ང་རང་བྱུང་མཆོད་རྟེན་ནང་སྒྲུབ་པ་གནང་འོང་ཉེ། རང་བྱུང་མཆོད་རྟེན་ཅིག་ཨོ་དེ་མོ་ད་ང་དང་སྦོག་སར་གྱི་ལྷ་བབས་མཆོད་རྟེན་ཅིག་སྦོག་སར་ལྷ་བབས་མཆོད་རྟེན་ཅིག་སློབ་དཔོན་རིན་པོ་ཆེ་སི་ཨེ་ནི་བཀའ་ཐང་དེ་ང་ནས་ང་གསུངས་ནོ་བཀའ་ཐང་ནས་ང་ལྷ་ནས་བབས་པའི་མཆོད་རྟེན་བདེ་ཆེན་བརྩེགས་ཉེ་གསུངས་ནོ། དུད་འགྲོའི་བསིལ་བའི་ཚལ་ནས་ཡང་གདན་འདྲེན་ཞུས་སོང་ན་དུད་འགྲོའི་བསིལ་བའི་ཚལ་ལ་བཞུགས་ཡང་གདན་འདྲེན་ཞུས་སོང་། ཨེ་ཅེ་ད་ལྷ་བབས་མཆོད་རྟེན་ཡུལ་ཙེམ་གྱི་མར་ནུབ་ཕྱོགས་ཞལ་ལོགས་སུ་བུ་ཆེ། ཨ་ནི་ཕ་དམ་པ་སངས་རྒྱས་སྒྲུབ་ཕུག་ཅེས་ཅན་ནོ། རང་བྱུང་མཆོད་རྟེན་ནང་སྒྲུབ་པ་གནང་འོང་ཉག་ས། ད་མོན་ལུང་པ་ལྷ་སྲིན་སྡེ་བརྒྱད་བཏུལ་མཁན་འདམ་བཏགས་མཁན་ཕ་དམ་པ་སངས་རྒྱས་ཡིན་ཉག་བོད་ཀྱི་ལོ་རྒྱུས་ནང་ང་བྱུང་འདུག་ཕ་དམ་པ་སངས་རྒྱས་དགུང་ལོ་570་གོ་ལ་དེ་བཞུགས་ད་སྐུ་ཚེ། ད་ཨི་ག་ཡ་ཡིན་ན། ཕོག་གྲོང་འཇུག་གྲོང་འཇུག་གི་ཨེ་ནི་མན་ངག་ཆ་ཚང་ཁོ་ན་ནོ། ཡག་པོ་ད་དགུང་ལོ་བགྲེས་ནས་ཨ་ནི་སྐུ་གཟུགས་སི་ཕན་མ་ཐོགས་པར་དུར་ཁྲོད་ཁ་ཕེབས། མི་རིགས་བཟང་། རོ་རིགས་བཟང་། ལོ་20་རྩ་གྲངས་ཡར་མར། ཨུམ་དུ་ན། ཨེ་ནས་ཕུང་ནས་ང་ཕུང་མུ་རུ་ཡུ་ཨུམ་དུ་ནས་ང་བསྡད་ཡག་ཅིང་དེ། དཔེར་ན་སློབ་སྦྱོང་སྦྱང་བརྩོན་ཁྱོན་ནས་ཡག་མོ་སོ་ཡ་ཡ་ཕེབས་ཡ་ནི་ཁུ་ཐུག་མ། འདོད་ཆགས་ལ་ཡ་ཞལ་འདོན་གནང་ཨ་ཡ་ཡ་ཕེབས་ཐུབ། དེ་ཨུ་ཏིང་ཀ་དེ་ཞུ་མེད་མ་གཏོགས་ན། ཨི་ཅིག་དེ། ན་ག་ཞོབ་ཨུམ་དུན། རོ། སེམས་ཅན་དུད་འགྲོ་རོ་ཨུམ་དུན་ནི་ག་དེ་ཞུ་བོན་སྒོ་སུ་ཡ་ཞུ་དམ་ནུམ། ཨ་ཡ་ཕེབས་ཡ་ད་གང་ཅི་ལོ་570་བཞུགས་གུ་ཉག་ས། དེ་ང་དང་མོན་ལུང་པ་ཨ་ཡ་ཕེབས་ཨུམ་ད། བོད་ཀ་ཐོག་ལེ་ང་ཕེབས་ཨུམ་དམ་ནུམ། ལྷ་བབས་མཆོད་རྟེན་ཉི་མའི་ཆེ། ད་ཕ་དམ་པ་སངས་རྒྱས་སྒྲུབ་པ་གནང་མའི་ཨོ་མ་ཡིན། ཡར་བརྟག་པ་བྱས། གྲུབ་ཐོབ་ཐང་སྟོང་རྒྱལ་པོའི་ཨེ་ནི་ལྕགས་གཏེར་བཏོན། གྲུབ་རྟགས་བཏོན། ཨེ་ཅི་ཨོ་མོ། ལྕགས་ཟ་མ་ལྕགས། གྲུབ་རྟགས་བཏོན་མའི་ཡོངས་སུ་བརྟག་པ་བྱས་པའི་ནང་གྲུབ་པོ་བརྟག་པ་བྱས་ནོ་མཆོད་རྟེན་བརྟག་པ་བྱས་ལ། ཡར་ཤར་ཕྱོགས་མུར་མང་ཆེ། སློབ་དཔོན་རིན་པོ་ཆེ་དུད་འགྲོའི་བསིལ་བའི་ཚལ་ལ་གཏམ་མེ་ལེན། མཁའ་འགྲོ་དེ་ལེན་ཤར། ཐེག་པ་རིམ་པ་དྲུག་ཆོས་གསུངས། དེ་ནས་བཞུགས་ཁྲི་ཆེ་མྱོང་ཚོ་རོགས་ཟེར་བརྩིས། མི་ཤི་སོང་རོ་མྱོང་ཚོ་སློབ་དཔོན་རིན་པོ་ཆེ་ཞེས་ཡར་ཨ་ཅེ་ར་ཕུལ། སློབ་དཔོན་རིན་པོ་ཆེ་ཟེར་ཨ་ནི། སྦྱིན་པ་ཐོངས། ཨོ་ཡ་ཡ་ཡ་སེམས་ཅན་ཡར་འདྲེན་འདྲེན་འདུག་ད། ཡེ་ཤེས་སློབ་དཔོན་རིན་པོ་ཆེ། ད་ཨ་ཅེ་རོ་ཕུལ་བཞུགས་ད་ལུང་པ་ནས་ང་བེ་ནང་ཞལ་མ། སོགས་མྱོང་ཚོ་རོ་ར་ཐ་ནང་སེང་། ཨ་ནི་ལམ་ཀ་ནས་ང་ལྟོ་བཅོས་ཡ་ཚུད་ཡ་སྟོབས་རེ་ཅིབ་ཅི་ལུ་ཚུད་ཡ། ངས་བཅོས་ཡ་རོ་ཤ་ངས་བཅོས་ཡ་རོ་རྒྱུ་ཡིན། ཨི་ཞེས་ཞུ་དུ། ཨི་ཞེས་ལུང་པ་ནས་ང་ཨ་ནི་མུ་གེ་རེ་ཡ་ཆེ་ནམ་མ་ཚོ་བོ་ཡ་སྟོན་ཐོག་ཁྱོན་ནས་མ་ར་སོང་། མ་རེ་གུ་ཨ་ནི་ད། སློབ་དཔོན་རིན་པོ་ཆེ་ཤེས་མ་མ་ཐོག་ཨ་ནི་རོ་ཤེས་ཡ་སུ་ཞུ་ཉེ་སོ་ཡ་སོང་ནོ། ད་ང་དང་འུ་དུར་ཁྲོད་ཟེར་ན་ང་དང་ལུང་པ་དུར་ཁྲོད་ནང་མྱོང་ཚོ། ཨ་ནི་ཞལ་ཁ་ཆེ་གོ་སོང་། དུར་ཁྲོད་ནོ་ནས་ན། ཨེ་ཅེ་འོང་ཙམ་ཞིག་ཨ་ནི་ཤི་མཁན་ཡིན་པ། རོ་རོད་མཁན་ཡིན་པ་མྱོང་ཚོ་ཨ་ནི། དེ་ན་སེ་ང་སོང་བ་མ་མཐོང་ཡིན་ཁ་རྒྱག་ནི། ཕ་དམ་པ་སངས་རྒྱས་ཤར་ཀ་མ་ལ་ཤི་ལ་ཡ་ཉེ་དུམ་སློབ་དཔོན་ཀ་མ་ལ་ཤི་ལ། བོད་ཀ་སློབ་དཔོན་རིན་པོ་ཆེ་ཕེབས་པར་ནཱ་ལེནྡྲ་ན་ཡ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སི་ཨེ་ནི་མཁན་པོ་བོ་ཙི་ས་དང་རྒྱལ་བ་འོད་དཔག་མེད་སྤྲུལ་པ་ཨིད་མ་ཁ་གདན་འདྲེན་ཞུས་སོང་། བསམ་རྒྱ། གདན་འདྲེན་ཞུས་ཡ་ཨི་ཅིག་དགེ་ཕྲུག་སློབ་མ་བྱས་ཨ་ནི་ཀ་མ་ལ་ཤི་ལ་ཡིན་དང་། ཀ་མ་ལ་ཤི་ལ་སི་གཙོ་མོ་སྒོམ་རིམ་བར་པ་འབྲིང་། དཔེ་ཆ་སྣ་ཁ་ནས་ཡིན་ནམ་ཨི་རྒྱལ་བ་རིན་པོ་ཆེ་ཟེར་ང་དང་ང་ཚོ་གཏོང་བ་གསུང་ཆེ་ཐོ་ནས་ཡིན་ནམ་དེ་ནང་ཚོ་དེ་ཐོ་དེ་ཡིན་ནམ་ནས་ཡིན་དེ་ནང་ནོ། ད་ཨུ་ཚུགས་ཀ་མ་ལ་ཤི་ལ་སློབ་གྲུབ་ཐོབ་ཐང་སྟོང་གི་གནས་མྱོང་ཚོ་དབུ་མུག་ད་ལྷ་བབས་མཆོད་རྟེན་ཡུལ་ཡ། ལྷོ་ཁམས་པ་ཡ། ལྷོ་ཁམས་པ་ཡུལ་བྲག་དཀར་ཡ། ཨེ་ནི་ཨོ་ད་མུར་སུན་ཚོགས་པོ་ཡ་བརྟག་པ་བྱས་དུར་ཁྲོད། སུན་བྲག་དཀར་གནས་ཀྱི་དུར་ཁྲོད། འོ་དུར་ཁྲོད་དུ་མྱོང་བཟོ་སེ་བྱེད་དགོས་སུམ་སྨོན་ལམ་བཏབ་དགོས། འོ་སྲུང་སྐྱོབ་ཡག་པོ་སུམ་མྱོང་ཚོ། འོ་སྣ་ཁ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 ་སྟོན་འདུག་ད། མི་འདྲ་མི་འདྲ་ཐོག་གཡོར་བྱེད་ཕུལ་ང་དང་། ཨེ་ནོ། ད་དུས་རབས་14པའི་ནང་སངས་རྒྱས་ཀྱི་སྤྲུལ་པ་ཀརྨ་རང་བྱུང་རྡོ་རྗེ། ལྷོ་ཀརྨ་གུ་རུ། ཉེ་དུ་མེད་ན་དེ་ཚེ་སངས་རྒྱས་ཀྱི་ཚེ་ལྷོ་ཀརྨ་གུ་རུ་ཡིན་གསུངས། བོད་ཀརྨར་ཕེབས་ཡ། གཟིགས་ཚང་ཨ། ཨ་ནི་གནས་ཞལ་གྱི་ཆེ་སུ་ནོ་མོ། སྟག་ཚང་ནང་ཡིན་པོ། ཨེ་ནི་ཆུ་མིག་བརྒྱ་རྩར་ག་ཞལ་གྱི་ཆེ་སུ་འདི་གཏམ་ནོ་མོ་ད། ཨོ་ཡ་ཕེབས་ད་ང་དང་ལུང་པོ་ཨ་ཚོ་ཨོ་ཡ་ཕེབས། ལོ་བརྒྱ་ཕྲག་གཅིག་ལང་ནས་ང་གུ་རུ་སམ་བྷ་བའི་སྤྲུལ་པ། གཏེར་སྟོན་པདྨ་གླིང་པ། ཨེ་ནས་ང་དང་སྟོང་དབང་ཕེབས། ཨུ་རྒྱན་གླིང་ང་ཕེབས་ཐོག་ནས་ཡི། ད་མི་ནང་ད་ལྟ་ཤར་ཁ་ནང་ནང་སྲིད་དེ་ཐོག་གསུམ་ཕེབས་མ་ཡིན། ང་ནང་སྲིད་ཡིན་ནས་ང་དེ་ཀུན་ཐོག་ནས་ཕེབས་བྱས་མྱོང་། འཁྲུངས་རྒྱུད་ཨ་མ་སྐུར་བུམ་ནང་ང་འཁྲུངས། ཡེ་ཤེས་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པའི་གི་ད་ཨུ་རྒྱན་གླིང་པ་བརྒྱུད་པ་གདུང་བརྒྱུད་གཉན་རིགས་ལྷ་རིགས་སྐུར་བུམ་ནང་ང་འཁྲུངས། ད་སློབ་དཔོན་རིན་པོ་ཆེ་སི་དཔེར་ན་ལུང་བསྟན་ནས་ང་ནུབ་གཏེར་ཡིག་ནས་ང་གཏེར་སྟོན་མཁན་བརྒྱད་ནས་ང་ནུབ་ཏུ་པདྨ་གླིང་པ་ཡིན་ཧན་གྱི་སློབ་དཔོན་ངའི་སྤྲུལ་པ་ཡིན་ཡང་ཡབ་ཀྱི་མིང་ཡུམ་གྱི་མིང་ཨེ་ནི་བེ་ཁྱེ་མ་བུ་དུ་འཁྲུངས་ཐན་ཐག་ཆེ་སློབ་གཏེར་སྟོན་པདྨ་གླིང་པ་སྤུས་དག་ཆེ་བླ་མ་དབུ་བརྙེས་བཟང་པོ་ཡ་ཨེ་ཕེབས་བེ་ཁྱེམ་བུ་དུ་ཡ་ཁ་དུ་ཨེ་ནི་རྒྱ་ཚ་ཨ་དང་ལན་ནོར་མཁན་བ་དུ། ཨ་ནི་ཙན་དན་ཤིང་དུ་ཁྲོམ། ཨ་ནི་ཚི་ཙང་དུ་ཁྱི་ར་སུམ། ཨ་ནི་ཏེ་ཕོ་ཆེན་དུ། གང་བྱས་དུ་མ། གོ་རོ་རྣམས་བདུན་གཉིས་རྣམས་ཀྱི་ཨ་ར་སུམ། ཡག་པོ་ད་ཐན་ཐག་ཆེ་ཏེ་ཏེ་པདྨ་གླིང་པ་ཡིན་པ་དང་། ནུབ་ཏུ་པདྨ་གླིང་པ་པྲི་ཐག་ཆེ་བླ་མ་ཨུ་རྒྱན་བཟང་། ཏེ་ཏེ་པདྨ་གླིང་པ་སི་བླ་མ་ཨུ་རྒྱན་བཟང་ཤ་ཐ་ཆུང་རྟ་མགྲིན་སྤྲུལ་པ་ཨུ་རྒྱན་པདྨ་བཟང་ཡིན་ས། ཐ་ཆུང་ཉིད་ནི་པྲི་ཐག་བུ་པྲི་ཐག་ཉིད་དུ། རྟ་མགྲིན་གྱི་སྤྲུལ་པ། མཚན་ལ་ཨུ་རྒྱན་པདྨ་བཟང་ཡིན། ང་དང་ཨུ་རྒྱན་བཟང་པོ་ཉིད་དུས་ཉིད་དུ། བླ་མ་ཨུ་རྒྱན་བཟང་པོ། ཁྱེད་ཀྱི་འགྲོ་དོན་ཤར་ན་ཡོད་དོ་སྐད་ཉན། ཨི་ནང་གདུལ་བྱ། སློབ་མ། ཨ་ནི་ཡར་འུ་ཚོ་ཤར་ཕྱོགས་ཨ་ནི་འུ་ཉན། ཨི་ནང་ཨོ་ཙོ་མོ་ཙོ་བ་ཤར་ཕྱོགས་ཨ་ཕེབས་ས་ཉན། ཨ་ཡ་ལུང་བསྟན་ཉ་ད། ཨ་མ་ཡར་ནིང་གུང་ལོ་གོ་ལོ་ཀ་ཕེབས་ཏེ་ནས་སམ། ཁ་ལུ་ཀ་ཕེབས་སམ། ཁ་ལིབ་ལེན་ཀ་ཕེབས་སམ། ཁ་ལིག་ན་ཕེབས་སམ་དེ། བླ་མ་ཨུ་རྒྱན་སམ་མ་ཁ་ལ། ཨོ་ཙོ་ང་དང་ལུ་པ་ནས་ང་ཕེབས་འམ་ད། ཨ་མ་ཁ་མེ་ཕེབས་ཏེ་ན་ཧ། སློབ་དཔོན་རིན་པོ་ཆེ་གི་ལུང་བསྟན་ཉིན་ནས་ང་བླ་མ་ཨུ་རྒྱན་སམ་སི། སློབ་དཔོན་རིན་པོ་ཆེ་གི་ཡི་དམ་བཀའ་བརྒྱད། ཨེ་ནི་བློས་བསླངས་དཀྱིལ་འཁོར་བཞེངས་རྒྱུ། ཨེ་ནི་ལུང་བསྟན་ནུ་ཆེན་མེ། ཨི་དེ་བློས་བསླངས་དཀྱིལ་འཁོར་བཞེངས་ཀྱང་དེ། རང་གི་སེབ་དེ་བག་དེ་རང་གི་སེབ་མ་ར་སུ་ཡ་ཡ་ཅིག་ བྱ་རྒོད་ཁ་པུ་རི་ཡ་ཞོ་རྒོད་ཁ་པུ་རི་ཡ་ཐོར་ཟངས་མདོག་དཔལ་རི་སྲིན་པོ་ལང་ཀ་པུ་རི། སློབ་དཔོན་རིན་པོ་ཆེ་སྐུ་ན་ན་ཟངས་མདོག་དཔལ་རི་སློབ་དཔོན་རིན་པོ་ཆེ་ཆེར་ཕེབས་པོ་ཡིན། གྱི་ནི་སྐོར་བོ་ཡིན། ཨེ་ནོ། ད་ཐོག་ཚུར་ཕེབས་ཡ་སྐུར་བུམ་ཐང་ཡ་སྟེང་ངོ་དེ་ག་པུ་རི་ཕེབས་པོ། སྐུར་བུམ་ཐང་མི་ནང་སེ་གཏོང་པོར། སྟེང་ངོ་དེ་ན་མ་ཧུར་གེ་གཏོང་། ན་ད་ཏི་ལེ་པ་པོ་ཡིན་མ་ཞིག་ཏི་ལེ་ཉག་པ་སོ་ཨི་ཅི་མ་ཉུག་ད་ཏ་ལེབ་ཡིན་ད། ཏེ་ལེབ་ཉེ་དམ་ད་ཉུག་ཏེ་ལེབ། ཏེ་ཆེ་ང་དང་མ་འགྱེད་ཀ་ཡ་ལེབ་ཉེ་ལ་བེ་ཀེད་ཀ་ཡ་ཨ་མ་སྟག་ཞེ་ཨམ་ནང་ཞེ་མ་ལམ་སྟག་ཡ། ད་ལུག་རྒྱུད་དང་ལྡན་པ་འུ་དང་ལུག་རྒྱུད་ཁུངས་ལྡན་ཡིན་ད། ཨི་ཅི་སྒོར་གདོང་ཨ་ཞུ། སྒོར་གདོང་ཚུར་ཨ་ནི་ཨོ་རྒྱན་གླིང་ས་ཆ་ནས་སངས་རྒྱས་གླིང་ས་ཆ་སི་ཡ། ཨི་ཅི་ད་ཨོ་རྒྱན་གླིང་ན་ཞེན་འོ་ཡིན། ཨ་ནི་སངས་རྒྱས་གླིང་ན་ཆགས་ལྟ་བུ་ཡིན་ད། སྡེ་སྲིད་སངས་རྒྱས་ཚུགས་ད་ད། གསུང་རྩོམ་ནས་ང་སེབ་ཐི་མ་ནང་ཉན་གསུང་ནམ་ད། ད་སངས་རྒྱས་གླིང་འོ་བླ་མ་ཨོ་རྒྱན་སངས་རྒྱས་ཆགས་ལྟ་བུ། སངས་རྒྱས་གླིང་ཉེ་ཁོ་སུ་མེང་ཅི་བས་ཡིན་ན་བླ་མ་ཨོ་རྒྱན་སངས་བས་ནང་སྐྱེ་བ་ཁ་ལི་ཐི་ཨམ་ཡང་མེད་ན་རྒྱ་ནས་ང་ཆོས་མ་ཡ་ནས་ཡིན་ན་སངས་རྒྱས་ཉན། སློབ་དཔོན་རིན་པོ་ཆེའི་སྤྲུལ་པ་གཏེར་སྟོན་སངས་རྒྱས་གླིང་པ་ཉན་དེ་ཀོང་པོ་འཁྲུངས། ཨི་ཀི་ལུང་བསྟན་ནོ། ཨི་ལུང་བསྟན་སི་ཡ་སེ་སངས་རྒྱས་གླིང་ཨེ་ནས་ཕྱག་བཏབ་ས་ཨི་སངས་རྒྱས་གླིང་དགོན་པའི་ཆེ་ཤོས་མིང་སངས་རྒྱས་གླིང་ཉན་པའི་ནང་ལུང་བསྟན་མཁན་གཏེར་སྟོན་སངས་རྒྱས་གླིང་པའི་མཚན་གྱི་ཨོ་ཡ་ཐོག་ལུགས་ཀྱི་ཨོ་ཡ། ཞེས་བ་ཆེ། མཚོ་རྒྱལ་གླིང་ཉན། མཚོ་རྒྱལ་གླིང་ག་ཡ་ཉན་ན། མུར་བི་ག་ག་ཨ་ནི་བི་ག་ད་ལྟ་གཡས་ཕྱོགས་ག་སློབ་དཔོན་རིན་པོ་ཆེ་གྲུབ་ཕོག་རྣམས་ཞེས་བ་ཆེ། མཚོ་རྒྱལ་ཡེ་ཤེས་མཁའ་འགྲོ་མ། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་བཙུན་མོ། ཨ་ནི་སློབ་དཔོན་རིན་པོ་ཆེ་ཕུ་ཡུམ། འོ་མོ་གྲུབ་ཕོག་རྣམས། ཞེས་ཨུཏ་ནི་ཁ་ཐུག་ཡིན་པའི་ཐོག་ནས་ཨ་ནི་མཚོ་རྒྱལ་གླིང་ཐོག་མཚོ་རྒྱལ་གླིང་ད་རོ་ནོམ་ད་ཨམ་རོ་མོ་ད་ད་ཤི་ཡབ་གླང་ཐི་རྩ་མེད་བཅོས་ཁྱིམ་བཅོས་སེམས་པའི་འདོད་དེ་དུས་བྱུང་ཙམ་སེམས་གདུང་བའི་རུ་ད་ད་ཞུགས་དང་ས་བསམ་མ་ཐོང་ཡིན་མེད་སུ་ཡིན་ནས་ཨ་ཕེབས་ཨེ་ཅེ་ཨོ་རྒྱན་གླིང་ཕྱག་བཏབ་བམ་ད། ཨེ་ཅེ་བླ་མ་ཨོ་རྒྱན་བཟང་པོ། བུམ་པ་བུམ་སྟེང་རུས་པའི་མཁར་རུས་མཁར་ཨུ་ཚུགས་མོར་ཞབས་བརྟན་ན་ཕེབས་དང་ད། མག་ཡར་ད་གཏེར་སྟོན་པདྨ་གླིང་ད་ནུང་ནུང་ད་ནུང་ནུང་། ལ་འོག་ཞེས་བྱ་གླིང་གསུམ་བདག་པོར་གྱུར་ཉེ། མ་ལ་འོག་གླིང་གསུམ་ཉེ་ནི་མཚོ་གསུམ་ཡི་བདག་པོར་གྱུར་དེ་ཡིན་ན་ཡར་ག་ལེ་ཉེ་ཡ། ཤ་པ་ཚོ་ང་དང་མ་ལ་འོག་ཡོད་སོ་མ་ག་ལེ་ཉེ་ནུང་ད་ནུང་། ཡག་པོ་ཞིག་ད་མོ་མོར་དེ་ན་ཞབས་བརྟན་ན་ཕེབས་པོ་དབང་བསྐུར་ཞབས་བརྟན་བུ་བུ་ཨོ་མོ། བོད་ཁ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བརྒྱུད་པ་ལྷ་སྲས་གཙང་མའི་བརྒྱུད་པ། ཨེ་ནས་རུས་པ་ཁ་ར། བུ་མོ་རྡོ་རྗེ་གསུམ་པ་ཉེ་ཧན་ཨིད་ནི་དེ་ན་བཙུན་མོ་བཞེས། ཨེ་ནས་ཨ་ཕ་ཨ་མ་གཉེན་ཉེ་དག་ནང་སེ་ཡར། ཐོག་མ་ཉན་འདུག་ཡ་ཡ། ཕིད་ཀག་ར་ཁན་ནང་ཤར། ཨེ་ནས་བག་སར་མི་བི་དུམ། ཨི་ཆི་རྣམ་རྟོག་རྩི་དུམ། མི་བི་ཀུ་ཨ་ན་བེ་ཐ་ནི་ཞུ་རྒྱུག་ཐག་ཆོད་ཚར། ཨ་པོ་ད་ཕ་མ་ནང་སེ་བིར་མེ་ཉན་པོ་ཨ་ན་བླ་མ་ཨོ་རྒྱན་བསམ་སེ་མར། གཏེར་སྟོན་པདྨ་གླིང་པ་ཨ་ཅར་མར། ད་འུ་ཚུགས་མར་སྤྲུལ་པ་མཐོང་འོང་ཡིན་ནམ་ཟིན་ནམ་བསམ། འུ་ཚོ་བསླབ་བྱ་ཡང་ཕེབས་པའི་ཉན་ཞུ་སོང་། ཡི་མ་ག་ཕེབས་པའང་ལམ་གཏེར་སྟོན་པདྨ་གླིང་པ་ཐོག་ནས་ཨོ་རྒྱན་གླིང་ང་ཕེབས་དབང་བཙུགས། ཨོ་མོ་རུས་པ་ཁ་ར་ཕེབས་དབང་བཙུགས། ཡེ་ཤེས་ཨོ་མོ་ཨ་ནི་མར་བུས་པ་མ་ག་བུས་པ་ནས་བྲེ་གོ་རས་ཁྱེར་ཕུལ་དང་ནས་ཡོང་སོགས་ཡིག་ཆ་ནས་ང་ནོ་ཡིན། ཨོ་མོ་སྤྲུལ་པ་སྟོན་བིར་མ་ཉིན་པོ་ཨ་ནི་དཔེ་ནག་སི་གྲྭ་པ་བུ་ཚིག་དེ་ནམ་དུང་ང་བླ་ཧ། ཆོས་མི་ཤེས། ཞུ་མ་ཤེས་འཐོར་གེ་ཚུར་གེ་ཡ། ཨ་ནི་ཁྱིམ་བཅུ་བོ་གཏམ་རྣམས་བླ་ཤོང་ཡ། ད་ཞུ་གཏེར་སྟོན་པདྨ་གླིང་པ་ཕེབས་ཨོ་མོ་ཕེབས་བཀའ་སློབ་གནང་ཨོ་མོ་དབང་གནང་ཨོ་མོ་ཆུ་སྒྲུབ་ཆུ་ཤོང་ནོ་རུས་པ་ཁ་ར། ཨེ་ནི་བེ་ནང་ཞབས་རྗེས་ནོ་ཉན་ནོ་ང་ར་ཨོ་མོ་ཚེད་ཀྱི་བུ་ཨ་ནི་གང་བཤད་རྒྱུ་མ་ནོ་བེ་ནག་ཡུལ་ཕྱི་རང་པོའི་ཚན་མར་གེ་རི་ལེམ་དང་མར་གེ་ཚན་ནག་ཡིན་ནི་ཁྲེ་ཆེ་གནས་བམ་དམ་པ་བུམ་གྱི་གེ་ཤི་ན་ཚུར་བྱེ་མེ་ཁ་ནོ། དེ་ཨོ་མོ་ཐོར་པོའི་ཚན། བྱེད་རྒྱུ་ང་ར་སོམ་ད། ཨེ་ཅིག་ཡི་དང་ཡོད་ཚོགས་ཨེ་གསུང་ནོ། གཏེར་སྟོན་པདྨ་གླིང་པའི་ཐོག་ནས་ཡི་ད་གཏེར་སྟོན་པདྨ་གླིང་པའི་སློབ་དཔོན་མི་གཅིག་གི་སྤྲུལ་པ། གཏེར་སྟོན་བི་དེ་ཅིག་ད་ང་དང་དབུ་ཀ་ཆེ། བླ་མ་སྤྲུལ་པ་སྐུ་མེང་རི་ཐོག་ཙམ་ཅིག་གི་དར་ཆ་མུ་ནུ་དེ་རྩིས་དུ་ཨེ་དུ་མི་ནམ་ཆོ་མེད། མི་དར་ཆ་མུ་ནུ་སོམ་སུ་རུམ་ཚོ་ཐིག་མང་། སོམ་སུ་བུད་ཀ་པི་ལ་ཧ་པམ་པར་དེ་ཞན་ཞུ་མར་དེ་ཞན། ངས་དུས་ཡིན་ན་མེ་ཚོ་ཡི་ཤི་སུ་ཤོག་ཉན། ཨ་ནི་ང་ན་ཡི་སོག་ཆ་ད་ཉན། ངས་དུས་མི་ནུ་ནས་ན་ངས་གཏེར་གཞུང་རེ་རྒྱུ་ཉན་ཚེ་ནས་ང་ཐོར་ལུག་སྐོར་གི་ཕེབས་ལང་གི་ཡིན། གྱི་གོ་ཤུགས་བསམ་པ་ག་ནས་ཡག་པོ་རེ་ཐོག་ཚུར་ཤོང་ཕུར་ཞིག་ ཆོས་འབྱུང་ཨོ་ཧ་སངས་རྒྱས་ཀྱི་སྐུ་དེ་སྐུ་རང་བྱོན་དེ་ཨེ་ནི་སྒམ་སྤྲེའུ་དེ་ཨེ་ནས་བྱས་ཐུན་མོང་མ་ཡིན་པ་ཨེ་ནི་གཏེར་ནུབ་མེད་དང་ཡི་གེ་ནུབ་མེད་སློབ་དཔོན་རིན་པོ་ཆེ་ཨེ་ཤོང་དུ་འདུག་ཏན་ཏན་པདྨ་གླིང་པ་ཉན་ཨེ་ནུབ་ཏུ་པདྨ་གླིང་པ་ཉན། པདྨ་གླིང་པ་ཐོག་ནས་ཕེབས། ང་དང་ཚོ་གནའ་ད་ལུང་པ་ནས་ང་རྟ་མགྲིན་གྱི་ཨ་ནི་བླ་མ་ཨོ་རྒྱན་བཟང་པོ་ཡི་རྟ་མགྲིན་སྤྲུལ་པ། བོད་ནང་སངས་རྒྱས་ཡིན་པས། ད་བླ་མ་ཨོ་རྒྱན་བཟང་པོ་ཡི་སངས་རྒྱས་ཡིན་པས། སྤྱན་རས་གཟིགས་སྤྲུལ་པ་ཡིན་པས། དེ་ཚོ་དབང་གནང་ཐག་གནང་ས་གཞི་བྱིན་གྱིས་བརླབས། མོན་ལུང་པ། ཨོ་ཡ་རྩ་ཐིམ་ལ་སོང་འུ་ཕེབས་སྟངས་ཚུ་ག་བལྟས་ན། ང་དང་ལུང་པ་ཚུ་ཤན་ནི་མུ་པུ་སུ་དེ་ནི་མེད་རེད་ད། ཡོངས་རྫོགས་སེ་འུ་བསམ་བློ་གཏོང་འུ་ལོ་རྒྱུས་སོང་ན་ང་དང་ཀློག་ཐེ་ཡིན་མིན་ནམ། འུ་ས་གཞི་ཚུ་ག་ཡི་སི་མི་ཐུ་དེ་ང་དང་ཚུ་ཡི་མི་ནོ་ཡ་ཡོངས་རྫོགས་ཆེ་མེད་དེ་བརྩི་དགོས་སོ། ད་འུ་ཅིག་བླ་མ་ཨོ་རྒྱན་བཟང་པོ་སི་ཨ་ཚོ་དབུ་མུག་གྲུབ་པ་ཁར་གྱུར། རྡོ་རྗེ་རྩོམ་པ་ཡར་བག་གསར་རབ་ཨེ་ཅེ་ཀེ་མུར་མི་རབས་བདུན་པ་ཆེ་ཡབ་བཀྲ་ཤིས་བསྟན་འཛིན་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཚེ་འཁྲུངས་ད། ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་འཁྲུངས་སྟངས་རྣམ་ཐར་ཚུ་ནང་དེ་ནོ་ག་ད་མི་མང་མང་ཁྲོད་འཁོར་དུ་མུར་བྱེད་མཁན་ཚོ་རང་ངོ་ཡིན་མོད། ཧ་ཆ་ཏུ་ཏུ་ཨུ་རྒྱལ་བ་ཚངས་དབྱངས་འཁྲུངས་སྟངས་ཅིག་ག་ནི་ཏེ་འཁོར་བུར་ང་དང་མོན་ཚུ་མི་ཨ་ཡིན་བསམ་བསམ་ལ་ཡ་མཚན་འདི་སེམས་དད་པ་སྐྱེ་ཐུབ་དེ་གཞུང་རྒྱུད་ནོར་ཡིན་ད། ཨེ་ཉོ་སོ་སེ་ཨ་ནི། ལོ་རྒྱུས་ཚུ་བཀའ་འགྲོ་ཡག་པོ་སོང་། ཀློག་ཐེ་ཡིན་མིན་ནམ། ལོ་རྒྱུས་ཅིག་ང་དང་ལུང་པ་ནས་ང་སྤྱོད་པ་ལེའུ་དེ་བཏོན་ནས་ད་ཡག་པོ་སོང་། ད་བླ་མ་ཨོ་རྒྱན་བཟང་ཕེབས་ང་དང་ཨོ་རྒྱན་ལ་ང་ཕེབས་པའི་དུས་རབས་ཨི་ཅན་མ་ཆེ་ཨི་དུས་རབས་ཆེ་ཡིན་པར་ད། གྲུབ་ཐོབ་ཐང་སྟོང་རྒྱལ་པོ་ཨ་ནི་ཕེབས་འོང་ད། གྲུབ་ཐོབ་ཐང་སྟོང་རྒྱལ་པོའི་ལྕགས་ཟམ་ཐོག་ཡ་ད་ལས་གཏེར་གཞུང་ར་རྒྱ་པ་ཆུ་དེ་ནི་བསམ་རྒྱུ་མ་ཨི་ཉོ་ཚོགས་མི་ན་དམ་ཅན་གྱི་སྤྲུལ་པ་ལྷ་ཡི་སྤྲུལ་པ་ཤ་སྟག་ཡིན། བཟོ་བྱེད་མཁན། ཤོང་ཡ་ད་འོ་ལྷ་བབས་མཆོད་རྟེན་ཚུ་ལ་ཡང་སེ་ཡང་སེ་བྱེད་དགེ་འོ་སོང་ད། ད་ང་དང་རེ་ཁ་ནས་ཨ་ནི་པ་དེ་ལྷ་ས་ཨ་མི་ཇོ་མེ་ཅན་ཉོ་བ་ཟེར་གྱི། སློབ་དཔོན་རིན་པོ་ཆེ་ཟེར་དཔེ་ཆའི་ནང་ལ་གསུངས་ནམ་རང་ཀོ་རོང་ཆེ་སངས་རྒྱས་ཀྱི་སྐུ་དངོས། བྱེད་རྒྱུ་ཉིད། ཡི་བསགས་13་མོ། གོར་13་མོ་བསམ། དད་པ་མ་ཡོད་ཡ་ཐག་རིང་པོ་བྱེད་དགེ་དུ་མི་ཉན་ནས། སྙིང་རྗེ་ཆོས་ཟེར་ག་མ་ག་ནུ་ཏག་ཡིན་མི་ཉན། སྙིང་རྗེ་ཉན་གསུངས་ནམ། ང་དང་བ་དེ་ནི་མེད། ལུང་པ་ནས་ང་སློབ་དཔོན་རིན་པོ་ཆེ་གྲུབ་ཕོག་གནས་ཐིག་རང་བྱེད་མ་བྱེད། མཚོ་པདྨ་བྱེད་སྐྱེ་རྒྱུ་ཉན་མཚོ་པདྨ་བྱེད་ཡོད་ཉན་སྐད་གྲགས་ཡག་སོ་ག་ལས་ང་དང་ལུང་པ་ནས་འོང་དུ་མེད། དབུ་ནག་ཞེས་གསུངས་འདུག་ད། ང་དང་ལུང་པ་ནས་ང་གནས་དབུ་ཚིམ་དེ་ནང་གནས་ལབ་གནས་ལ་བྱིན་རླབས་ཐེམ་འགྲོ་མི་ནུ་མེད་ད། རྒྱལ་བ་ཚངས་དབྱངས་རྒྱ་མཚོ་གསུངས་མེད་ཅེ། བྱིན་རླབས་ལ་ཕྱོགས་རིས་མི་མངའ་བའི་བྱ་བ་ཕུང་པོ་རེད། ས་དེ་ནས་ཡན་ལག་ལྔ་ཆ། ལུས་ས་ལ་ཕབ་ཀྱིས་བདག་ཀྱང་འཕུར་ཏེ་སྒོ་གསུམ་ལ་བྱིན་རླབས་འཇུག་པར་ཤོག་ཉེ་གསུངས་ནས་མེད། ཡིད་ཕྱིར་བསྟན་ཟེར། ཨེ་མྱོང་ཚོར་དེ་རང་ཀོང་ཉེ་བྱས་ནས། ཧུར་ཐག་ཕར་ཐག་བྱས་ཏེ་ཡོད་དེ་དཀའ་ནུས་དེ་བཤད་རྒྱུ་ནོར་དེ་ཡག་པོ་སུ་མེད། ཧ་ཅང་ཐབས། ང་དང་ཐབས་སྐྱོ་ནས་མེད། དུས་ཐོག་ཐང་སྟོང་ཕེབས་ཨེ་ཅིག་དུས་བྱས་ང་དང་ལུང་པ་མི་ནང་མྱོང་ཚོར། ཨ་ནི་ཆོས་བཤད་དང་ཆོས་བཀའ་བསྟན་ཡོད་མི་ནུ་ཆོས་མེད། མ་ནོག་པར་ཨ་ནི་ལྕགས་ཟམ་ཐོག་ལྕགས་ཟམ་ཐོག་ཚར་བའི་ཤུལ་ཆེ་ཨ་ནི་ལྟེམ་རིག་རྩིས་ཆེ། ཨ་ན་ཐེ་ཐང་ང་ད་མོ་ཏོ་པ་ནང་ཤར་ལྷམ་རོ་ལེ་པི་ཆི་མོ་ཏོ་པ་ནང་པྲོག་ཐའི་ཨོ་མོ་ལྟེམ་རིག་ག་ཧྲི་ཨོ་ཡ་པྲོ་ཨོ་མོ་ཉི་ཨེ་ཆེ་ས་མ་ཆེ་ག་ཡ་ཉོ་རོ་ཉི་ད་དཀོན་མཆོག་མཚན་གྱི་ཐེ་ཐོ་དུམ་ད་བྱིན་རླབས་འཇུག་ཐལ་ཡ་རེ་ཤ་ཨ་ནི་ཕ་རི་པ་མོ་ཅིག་ཆོད་ཚུ་རི་ཤུག་པོ་ཅིག་ཆོད། སང་ཅིག་ཐོང་། ཚང་ཤིང་དེ་དོད་དཀོན་མཆོག་ལ་མཆོད་པ་ཕུལ་ཉ་ཉོར་ཐ་ཡ་ཉ་པ་ཉ་རོགས་ནང་ཆེ་ཉོར་ཐ་ཡ་ཡ་སེ་ཡ་བག་ཆགས་ཡ་དཔེར་ན་ཉ་པག་བག་ཆེ་ན་ཡ་སློབ་བུ་ཨེ་ནི་གྲུབ་ཐོབ་ཐང་སྟོང་དཔེར་ན་ཤེས་རིག་ལུས་པའི་མར་ཆེ་ཨོ་ཡ་ཡ་བུ་དང་ལུག་རྒྱུད་གང་མ་ཚེ་སང་མི་མེད་ཨོ་ཡ་ར་སོམ་དང་ང་དང་ཨ་ན་གྲུབ་ཐོབ་ཐང་སྟོང་སི་ལེམ་ཐང་བཅོས་རྒྱུ་རྒྱབ་རང་བཅོས་རྒྱུ་ཨོ་ཡ་ཡ་དང་། ཅི་ང་དང་འོ་ཅོ་ད་ད། ད་ཧིན་དི་ཀ་ཀ་ར་གླིང་ཉིན་ཡིན་མེ་ཀ་ར་ཀ་ར་ཉིན་བཀྲ་ཤིས་གླིང་ཉིན་ཉུག་ད་བཀྲ་ཤིས་གླིང་ཡིན་མེ། ཨི་དགོན་པ་ཅི། གྲུབ་ཐོབ་ཐང་སྟོང་ཟེར་ལྟ་བུ། མེ་ན་ཉེ་ཁ་ནོམ་ད་ད་གྲུབ་ཐོབ་ཐང་སྟོང་ཨུ་སྐ་ཞུ། ཨེ་ན་ཐོ་ཚོ་མེ་ན་བསོད་སྙོམས་ལ་ཅིག་བཤད་དུ་ཨུ་ཀག་ཅི་ད་ར། ནང་འུ་ཡིན་ནག་ད་ཕུ་ཡུ་ཡིན་ནག་ད་མེ་ན་འུ་ཡིན་ལ་མེ་ན་ཉིན། འུ་དང་ད་ད་ཆ་མོ་ནུ། ཨི་ཀ་པོ་སར་མ་ཆ་འུ་ཡིན་ན་མ་ག་ལ། གོ་སར་མ་ཆ་བོ་ཡ་ཀྲ་ལེན་ཆ་བོ་ནོ་མེ་ན་སོང་དུ། བྱིན་རླབས་ཐེབས་ཡིན་ད་ཡིན་པ། དུས་ཚོད་ག་དུས་འདི་ག་ཕེབས་པོ་ཡིན་ངེས་ཤེས་རྒྱུ་མ། ཇོ་ར་ཐམས་ཅད་མཁྱེན་པ། ང་དང་གཏོང་བ་ཕེབས་པོ་ད། ཇོ་ར་ཐམས་ཅད་མཁྱེན་པ་ཕེབས་ཡ་ཨོ་མོ་སྐུ་གདུང་ཞུགས་ཤང་རྒྱ་གནས་ཅིག་ད་དེ་ནང་སི་ཞལ་ག་ཆེ་ནས། འུ་ནང་ཅིག་སྐུ་གདུང་ཞུགས་གནས་ཕྱི་ནང་ཐོས་ཐོ། ཚུལ་ཐོས་ལོག་ག་ས་ཁུར་བ། སྤྱན་སྟོང་བྲག་ཉན་བྱེད་ན་ཅི། ཡིད་ནང་ཅི་ཨུ་ཚུགས་ཐོར་བྱེད་ཡུལ་ཟེར་ག་མི་ནུམ་ཅི། འུ་ཏང་ད་ཐམས་ཅད་མཁྱེན་པ་རང་ཡིན་པར་ད་ཇོ་ར་ཐམས་ཅད་མཁྱེན་པ་ཡིན། ཐུ་འོ་ཐོག་དུས་དུས་དང་། ཡོངས་རྫོགས་ད་དེ་ན་གནས་ཡིན་ན་ང་གསུང་མྱོང་ནོ། ད་ནི་ཤང་རྒྱ་གནས་ཞལ་གྱི་ཆེ་མཁན་ཇོ་ར་ཐམས་ཅད་མཁྱེན་པ་ཟེར་ཞལ་གྱི་ཆེ་གསུམ། ད་འུ། ལུང་པ་ནས་ང་ཕེབས་པ་ཙམ་གྱིས་ང་དང་ལུང་པ་ཚོ་དལ་ཆགས་མ་ནོ་དེ་རྩ་ཐིམ་དེ། ཨའི་ཀག་དམར་ཆེ་ཨུ་སྐག་ཆེ་ཕེབས་དགོས་ཚུལ་ར་མི་ནུ། རྐང་བཙུགས་ནས་ཕེབས། སེམས་ཅན་དོན་དག་ལ་ས་གཞི་བྱིན་གྱིས་བརླབས་རྒྱུ། སེམས་ཅན་འགྲོ་དོན་ལ་རྐང་བཙུགས་ཨ་ནི་གནས་བསྟན། གནས་བྱེད་ཐལ། ཨི་གི་ལས་སྒྲིབ་ལན་ཆགས་དག་ཐལ། སངས་རྒྱས་ས་འདྲེན་རྒྱུ་ཐབས་ཤེས། ཨོ་ཡ་ཡ་ད་བླ་མ་སྐྱེས་བུ་དམ་པ་རྣམས་གནས་བྱིན་གྱིས་བརླབས་དགོས་སོང་ན་རྒྱུ་མཚན་ཨི་ཅི་མི་ད། ཨོ་ཡ་ཕེབས་དུམ་ད། ཨི་ཅི་མི་ནོ་ད་རྗེ་བཙུན་མི་ལ་རས་པ། ད་འུ་ཚོ་མར་ཕེབས་ཡ་ཤང་རྒྱ་གནས་ཁ་ཨ་ནི་པས། ཤང་རྒྱ་གནས་ཁ་ནོ་མུར། ཨ་ནི་ཁྱེད་ཀ་ད་ལྟ་ཨ་མ་དེ་སེ་ཉེ་ཤ་ཤད། ཨ་མ་ནང་སི་ཉག་ཏེ་ནས་ཉག་ཨོ་མོ་ལྷོ་གོང་པོ་ཕུ་ཁ། བྲག་ལྷོ་ཁ། ཡུལ་བྲག་ལྷོ་ཁ། ཨ་ནི་རྗེ་བཙུན་མི་ལ་ཁ། ཨ་ནི་པས་སྐུ་ནང་རང་བྱོན་མཇལ་ཡུལ་ནོ་ཉེ་ཤ་ནས་ཉེ། ཉེ་ན་ཨོ་མོ། ཨ་ནི་གནས་ཞིབ་དཔྱད་ཡག་གི་བུར་བླ་མ་སངས་རྒྱས་ནོ་མུར། བླ་མ་སངས་རྒྱས་སི་སྟོན་ཨི་ཅིལ་ཇ་གནས་གང་གཏོར་ར་ཚར་རུ་ནོམ་ད། ངའི་གནས་གཏོར་ར་དེ་མ་ཡང་མ་ཁན་འདུག་ཨི་ཅི་ཨུམ་ད་ཆུའི་འགྲམ་སེ་ཏི་ཨི་ཐོ་ཅོ་ར་ར་ཚོ་མ་གཏོགས་མི་ནུམ། ཞུགས་བྱས་ནས་གནས་གང་ཡུལ་ནི་མེད། ད་གང་ཨི་ཅི་གཏོར་ར་ནི་མེད། ད་ཡུལ་བྲག་ལྷོ་ཁ་ད་དེ་རྗེ་བཙུན་མི་ལ་སྐུ་རྗེས་ཕྱི་ནང་ནོ་ཆོས། ཡུལ་དུས་ཚོད་ར་ག་ནང་སེ་ཅི་བྲག་ལྷོ་ཅི་ག་གནས་ཚི་སི་ནི་ཅིང་བྱེད་དགོས་སོ་ནོ། ཨི་ཅིག་དེ་ཨ་མོ་བླ་མ་ཞང་ཉག་ས་ཨ་མོ་གཡུ་བྲག་སྒྲུབ་ཆུ་ཤོང་མཁན། གཡུ་བྲག་བྱིན་གྱིས་བརླབས་མཁན། དགོན་པ་ཕྱག་བཏབ་མཁན། བླ་མ་ཞང་ཉག་མཁན་གྱི་རྩེད་ཐང་ཡིན་པ་ད། དཔེ་དང་། ལུང་པ་སྐད་ཁ་ཞང་ཞང་ལ་ཞང་ལ་ནི་ལུགས་སྲོལ་ནི་མེད། གཡུ་བྲག་བླ་མ་གཡུ་བྲག་པ་ཉག་མཁན་གྱི་རྟོགས་པ་མཐོན་པོ་འོང་། ཆོས་ཉིད་མངོན་སུམ་དུ་གཟིགས་ཚར་མཁན། ཁྱེད་ཀྱི་ལུང་བསྟན་ནམ་ནི་མེད། ཡིན་ནའང་མོན་ལུང་པ་མ་གྲུབ་པ་ཡག་ཉག་ས། ད་ང་དང་མོན་ལུང་པ་ཚོ་ཧ་ཆ་ཏོ་དེ་ནོ་མེད་ད་གནས་ད། མ་གྲུབ་པ་ཡག་ཉག་ས། ཡག་མ་ལུང་བསྟན་ནས། གཅིག་ཨམ། ཨོམ་པ་ཕེག་ཏེག་ཡ་སློབ་དཔོན་མི་གཅིག་གྲུབ་ཕོ་ཡོང་ནོ་མོ། ཨ་མ་ཁ་ཡ་བྱས་ཏིང་བྱས་ཏིང་ཡ། ཨེ་ནི་ཡུལ་བུར་པག་བུར་གདོང་མེན་པ་ཕུ་ཤང་བཙལ་འོང་། གཅིག་ཨ་མ་ཞབས་རྗེས་ནོམ་བླ་མ་ཤང་། དེ་གཅིག་ཨུ་མོ་མུར་ཨེ་ཆེ་འོང་པོ་ཨོ་མོ་དུས་གཏོང་ཁར། ཨོ་མོ་ཁྱེམ་ཐེམ་དེ་གཏོང་ཉེ། ཨོ་ཡོ་འོང་པོ་དུས་ཀ་ཁྱེམ་ཐེམ་དེ་གཏོང་ཉེ། དུས་ཨི་ཅི་འོང་པོ་དུས་ཀ་ཁར་དེ་གཏོང་ཉེ། དུས་གཏོང་ཁར་ཉེ། མེང་ཨི་ཆེ་ཐོབ་པོ་ཉེ། ཨུ་ད་མི་རྒན་པ་ནང་སེ་མི་ནང་ཁ་རྒྱུ་ན་བས་གསུང་རྒྱུ་ནི། ཨི་ཅིག་ད་ཨ་མོ་དུས་སྟོན་ཁ་ར་ལྷ་ཁང་ཆེ་ཨ་མོ་རྟ་མགྲིན་ཡང་གསང་སྐུ་ཐེམ་ནས་བཞེངས་འོང་ད། ཐི་ཅི་ས་ཡོམ་སི་ཁྱེམ་པ་ར་ཅ་ཏོ་ར་དུ་མོ། ཐི་ཅི་ད་ཤུ་ག་རབ་གནས་མན་ཉམས་སད་མན། ཨ་ནི་ལྷ་བུའི་ཀླུ་བུའི་ཡ་ཡ་ཡ་ཅིག་ཞུགས། ཨ་ནི་ང་དང་མཁན་ཟུར་རྒྱལ་སྲས་རིན་པོ་ཆེ་སི་གཏོར་དགོས་སུ་བྱུང་ད། ཨ་ཡ་ལགས། ད་འོ་ད་ང་དང་སི་ཀ་མ་ཀ་ནུ་ང་དང་ལུང་པ་མི་ནང་ཁྱེད་ནི་མ་ཀ་ནུ་མེ། ཉམས་སད་ཡ་ཡོད་ནོ་མེ། ཉམས་སད་མ་ཡོད་མེ་དུ་ཨི་ཞིག་དུས་ཀ་དར་ཆ་མ་ནུ་ལུང་པ་ནི་ང་སི་ལང་སུ་ཁ་དུག་ཅུང་ད། ད་བེ་ནང་སྐུ་གཤེགས་ནས་ནང་བཟུང་ཕྱིན་ན་ཅིག་ཉིའུ་ར་ནས་དར་ཆ་མ་ནུ་ཅི་ན་ཐེམ་དེ་ནོ་རྗེས་མ་ར་སོང་ད་སོང་ན་མ་ཁྱོམ་ད། བླ་མ་ཞང་ཨ་མོ་སྨན་ཤིང་། ལས་དོན་གཏོང་མེད་པ་དགོན་པ་སྨན་ཤིང་ང་། རྟ་མགྲིན་ཡང་གསང་སྐུ་ཕིད་ཀུ་རོ་ལུ་ཡོད་རྩིས་དེ་ནོམ་ན། ཡིད་ཕ་ཚན་བླ་མ་ཞང་སེ་རང་བཞེངས་འོང་ནི། རྟ་མགྲིན་ཡང་གསང་སྐུ་ཆེ་ཞལ་གཅིག་ཕྱག་གཉིས་དཔའ་གཅིག་ཡིད་ཅི་མ་ད། ཡིད་ཅིག་ཨོ་མོ་གཡུ་བྲག་ཀ་ཡེ་བླ་མ་ཞང་ཨོ་མོ། ཨེ་ཆེ་ནག་ལྷན་ང་ཕེབས་ཅིག་ཨེ་སེར་པ་ན་ཨ་པ་ན་ཤེ་ཀྱུ་ནོམ་ཉིན་མི་འུ་ཚོང་དེ་ནས་གཏེར་གོས་པོ་བླ་མ་ཞང་ཨོ་མོ་ཕེབས་ཡ། ཞུ་ཡ་ཅིག་མཚམས་ཡ་ཞུ། ཨི་ཅིག་ད། ཨོམ་ཆུམ་ཚེ་མོ། དེ་ལ་བླ་མ་ཞང་སུ་གྲུབ་ཆུ་ཤོང་འོང་ཉེ། དེ་ན་སུ་གྲུབ་ཆུ་ཤོང་འོང་ཉེ། ཨ་ནི་ད་གཡུ་བྲག་ཉེ་ཀོ་སུ་བླ་མ་གཡུ་བྲག་པོ་སེ་བེ་ན་ཤར་མར། ཨ་ནི་ལུང་བསྟན་ཡ། ཕེབས་པའི་ས་ཆ་དེ་བྱིན་གྱིས་བརླབས་པོ་ཡིན་ཙང་། ཨ་ནི་གཡུ་བྲག་ཉེ་བླ་མའི་བླ་མ་གཡུ་བྲག་པའི་མཚན་གསོལ། ཨ་ཡ་ཡིན།